ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་6་པའི་ཚེས་6་ཉིན་ད་ལྟ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་གི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་ལ་བཤད་ན། ད་དེ་ད་ལྟ་ཁ་སང་ཚེས་5་གི་ཉིན་སོགས་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཌོ་ནལ་ཊམ་ཁོ་རང་དེར་ད་ཅིག་ད་ལྟ་གྲོགས་པོ་ཡག་ཤོས་ད་ལྟ་ཨ་རིའི་དེར་ད་ཅིག་ད་ལྟ་ཚོང་པ་ཆེན་མོ་ཨ་ནི་ཨི་ལོན་མ་སི་ད་གང་ལྟར་ཁོ་གཉིས་བར་ལ་ད་རྙོག་དྲ་ཤུགས་ཆེ་བོ་ཞེ་བོ་ཞིག་ཡོང་གི་ཡོད་པ། ཡང་མིན་ན་ཨ་ནི་ཁོ་གཉིས་བར་ལ་གང་ལྟར་བས་ད་ཅིག་འགལ་ཟླ་ཤུགས་ཆེ་བོ་ཞེ་བོ་ཞིག་ཡོང་གི་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཞིག་དེ་ཨ་ནི་དེ་རིང་གནས་ཚུལ་དེ་ཙམ་མ་ཡིན་པ་ད་ད་ལས་དེ་ད་ད་ཁོ་གཉིས་དེ་ད་ཅིག་འགལ་ཟླ་དེ་ཆུང་ཆུང་དེ་རེད་གལ་མ་ཡིན་པ་ད་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་གང་ལ་འགྲོ་ཡོད་པ། ཡང་མིན་ན་ག་ལ་གང་འཚམ་ཛ་དྲག་པོ་ཞིག་གང་ལ་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་དེང་གི་འདུག་དེ་རེད་སོང་ཙང་ད་དེང་ད་ལྟ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་རེད་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ཁ་སང་ཚེས་5་གི་ཉིན་སོགས་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཨ་རི་དེར་ད་ཅིག་ད་ལྟ་ཚོང་པ་ཆེན་མོ་ཨི་ལོན་མ་སི་ཁོ་གཉིས་བར་ལ་བས་ད་ཅིག་རྙོག་དྲ་དེ་ག་འདྲ་སེ་འགོ་བཙུགས་རེད་ཟེར་ན། ད་དེ་ད་ལྟ་ཁ་སང་ད་ཚོ་ཁ་ཟེར་དེ་ད་ལྟ་ཨ་རིའི་གྲོས་ཚོགས་ཀྱི་ནང་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ལྟ་ཁ་ཟེར་དེ་ད་ལྟ་དཔལ་འབྱོར་དང་འབྲེལ་བའི་ཐོག་ནས་ཁྲིམས་འཆར་འཁྱེར་ཡོད་པ་རེད་བ། ད་དེ་དཔེར་ན་དེ་ད་ལྟ་ཁྲིམས་འཆར་དེ་གི་དམིགས་ཡུལ་འདྲ་བོ་ད་དེ་ད་ལྟ་ཨ་རིའི་ངོས་ནས་ཨ་ནི་ཨ་རི་དེ་ད་ཅིག་བདེ་སྲུང་དང་བདེ་འཇགས་སོགས་ལ་པེ་ཤག་ཤུགས་ཆེ་བོ་ཞེ་བོ་ཞིག་བཏང་ཡོད། དེ་རེད་གང་ལྟར་བས་ད་ཁྲིམས་འཆར་ཞིག་ཁུར་བ། དཔེར་ན་ད་དེ་གི་ཁྲིམས་འཆར་མིང་ལ་Spending Bill ལབ་ཉེ་རུ་ད་Spending ལབ་ཞུ་ལ་ད་པེ་ཤག་བཏང་ར་བ། འོ་དེ་འདྲ་གང་ལྟར་བས་ད་ཁྲིམས་འཆར་འདྲ་བོ་ཞིག་གང་ལྟར་ཅིག་ཁུར་ཡོད། དེ་རེད་སོང་ཙང་ཨ་ནི་ད་དེ་གི་ཁྲིམས་འཆར་དེ་ལ་ད་ཁ་སང་དུ་ད་ཨ་རིའི་ཚོང་པ་ཆེན་མོ་ཨི་ལོན་མ་སི་ངོས་ནས་ཨ་ནི་སྐྱོན་བརྗོད་འདྲ་བོ་བྱས་ཡིན་པ། ད་དེ་ནས་ད་ཁ་སང་དུ་ཁ་ཟེར་དེ། ད་ཨི་ལོན་མ་སི་ལ་ད་འདི་ད་ཁྲིམས་འཆར་དང་འབྲེལ་བའི་ཐོག་ནས་ཨ་ནི་བཅར་འདྲི་ཅིག་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་ཨི་ལོན་མ་སི་ངོས་ནས་ཨ་ནི་དེ་ལ་སྐྱོན་བརྗོད་བྱས་སོང་བ། ད་དེ་ཡང་དཔེར་ན་ཁ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ད་འདི་ད་ཁྲིམས་འཆར་དེ་ལ་ཨ་ནི་མིང་གཞན་པ་ཞིག་ག་རེ་བཏགས་རེད་ཟེར། ད་འདི་ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་Big and Beautiful རེད། Big and Beautiful ལབ་ཡ་ཤུགས་ལ་ད་དེ་གི་ཁྲིམས་འཆར་དེ་ཕྱོགས་གཅིག་ནི་གཞི་རྒྱ་ཆེ་བོ་ཞེ་བོ་ཡིན། ཨ་ནི་ཕྱོགས་གཞན་པ་གཅིག་ནི་རྦད་དེ་སྙིང་རྗེ་བོ་ཨ་ནི་མཛེས་སྡུག་ལྡན་པ་ཞིག་རེད་ལབ་ནས་དེ་འདྲ་གང་ལྟར་བའི་མིང་འདྲ་བཏགས་ཡོད་པ། ད་ཡིན་ན་དེ་ཌོ་ནལ་ཊམ་དེ་འདྲ་མིང་ཞིག་བཏགས་ཀྱི་ནས་ད་ག་རེ་ཟེར་དེ་གི་མིང་དེ་ལ་ཨ་ནི་ཨི་ལོན་མ་སི་ཡང་དེ་འགྲེལ་བཤད་ལོགས་ཀ་བརྒྱབ་ཡོད་དོ། འགྲེལ་བཤད་ག་ལོགས་བརྒྱབ་སོང་ན། ད་གལ་སྲིད་དེ་གི་ཁྲིམས་འཆར་དེ་གཞི་རྒྱ་ཆེ་བོ་ཡིན་ན་མཛེས་སྡུག་ལྡན་པ་གང་ཡང་མ་རེད་ལབ། གལ་སྲིད་མཛེས་སྡུག་ལྡན་པ་ཡིན་ན་གཞི་རྒྱ་ཆེ་བོ་དེ་གང་ཡང་མ་རེད་ལབ། འོ་དེ་འདྲ་སོང་ད་གང་ལྟར་ཌོ་ནལ་ཊམ་གྱི་འགྲེལ་བཤད་རྒྱག་པ་ནང་ལྟར་གྱི་དེ་འདྲ་རང་དེ་གང་ཡང་མ་རེད་ལབ་ནས་དེ་འདྲ་གང་ལྟར་བའི་སྐྱོན་བརྗོད་འདྲ་བོ་ད་ཨི་ལོན་མ་སི་ངོས་ནས་བྱས་སོང་ང་། ད་དེ་དཔེར་ན་ཨི་ལོན་མ་སི་ཐུགས་སྙིང་རྗེ་བྱེད་ཀྱི་རྒྱུ་མཚན་ཞིག་ག་རེ་ཟེར་ན། ད་དེ་ད་ཁྲིམས་འཆར་དེ་དམིགས་ཡུལ་འདྲ་བོ་དེ་ད་ག་ད་ཨ་རིའི་གཞུང་ངོས་ནས་པེ་ཤག་ཞེ་པོ་ཞིག་བཏང་དེ་འདྲ་གང་ལྟར་བའི་དམིགས་ཡུལ་རེད་འདུག་དེ་འདྲ་སོང་ཙང་དེ་འདྲའི་པེ་ཤག་མང་པོ་ཞིག་བཏང་ན་དེའི་སྐབས་སུ་ཨ་རིའི་གཞུང་ལ་བུ་ལོན་ཞེ་པོ་ཞིག་བཟོ་གི་རེད། ར་ག་ད་བུ་ལོན་ཞེ་པོ་ཞིག་གང་ལྟར་ད་ཅིག་ག་ད་སླེབས་དགོས་སོ། དེ་འདྲ་སོང་ཙང་ཨ་ནི་བུ་ལོན་མང་པོ་ཞེ་པོ་ཞིག་སླེབས་ཡོད་ན་ཨ་ནི་དེའི་ཁ་ལོ་ད་ཅིག་གང་ལྟར་བུ་ལོན་སླེབས་པའི་དེ་ད་ཅིག་ཌོ་ནལ་ཊམ་ད་ལྟ་ཨ་རིའི་སྲིད་འཛིན་ལ་ཨ་ནི་དེ་ཙམ་མ་ཡིན་པ་ཨི་ལོན་མ་སི་ངོས་ནས་ཌོ་ནལ་ཊམ་ལ་རོགས་པ་བྱེད་ཀྱི་དམིགས་ཡུལ་དེ་རྦད་དེ་འགལ་ཟླ་ཆགས་འདུག་ལ། ཁ་སང་ཁོང་ཚོ་གི་དམིགས་ཡུལ་དེ་ད་ལྟ་ཨ་རི་གི་ད་ཨ་རི་གཞུང་གི་བུ་ལོན་དེ་ཉུང་རུ་བཏང་། ཡང་མ་ང་ཚོ་དབྱིན་ཇི་སྐད་ཤོད་ན་debt ལབ་ཉེ་རུ་བ་འོ་དེ་ཉུང་རུ་བཏང་ཆེད་དུ་ཨ་ནི་གང་ལྟར་ཁོང་ཚོ་ཅིག་ད་ཨ་རིའི་སྲིད་འཛིན་ལ་ཡང་མ་གང་ལྟར་ཨ་རིའི་སྲིད་འཛིན་ལ་དེ་ལ་རོགས་པ་བྱས་སོང་། དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་དམིགས་ཡུལ་ཡོད་ཀྱིན་ཡོད་ཀྱིན་ཨ་ནི་དེ་འདྲའི་གང་ལྟར་ཁྲིམས་འཆར་ཞིག་ཟེར་བ་དེ་དེ་གང་ལྟར་འགྲིག་གི་མེད་པའི་དེ་འདྲའི་གང་ལྟར་བའི་སྐྱོན་བརྗོད་ཨ་ནི་དེ་འདྲའི་གང་ལྟར་བའི་མ་བདེ་བའི་གང་ལྟར་རྣམ་འགྱུར་འདྲ་བོ་ད་ཨ་རིའི་ཚོང་པ་ཆེན་མོ་ཨི་ལོན་མ་སི་ངོས་ནས་གང་ལྟར་ཅིག་བསྟན་སོང་། དེ་འདྲ་སོང་ཙང་ཨ་ནི་ད་དེ་དེ་འདྲ་སྐྱོན་བརྗོད་བྱས་དང་འབྲེལ་བའི་ཐོག་ནས་ད་ད་ཁ་སང་ཚེས་5་གི་ཉིན་སོགས་ལ་ད་ད་ཨ་རི་དེ་ད་ཅིག་སྲིད་འཛིན་གྱི་ཕོ་བྲང་ནང་ལ་ད་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་གང་ལྟར་ད་ཅིག་ཨི་ལོན་མ་སི་ལ་ཕར་ཐད་ཀར་གང་ལྟར་ད་ཅིག་ད་ད་དེའི་སྐྱོན་བརྗོད་བྱས་དང་འབྲེལ་བའི་ཐོག་ནས་གང་ལྟར་བའི་མ་བདེ་བའི་སྐད་ཆ་བཤད་ཡི་འདུག་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་ཊམ་སྐད་ཆ་ག་རེ་བཤད་ཟེར་ན། ད་སྤྱིར་བཏང་ཊམ་ཁོ་རང་དང་ཨི་ལོན་མ་སི་ཁོ་གཉིས་བར་ལ་བས་ད་ཅིག་འབྲེལ་བ་ཡག་པོ་ཞེ་པོ་ཞིག་ད། ད་ཡིན་ན་འབྲེལ་བ་ཡག་པོ་ཡོད་བ་ནི་ད་ད་ཁ་སང་དུ་ཨི་ལོན་མ་སི་ངོས་ནས་ད་ད་ཊམ་ཁོ་རང་དེ་ད་ཅིག་ཚོང་དཔལ་འབྱོར་གྱི་ཁྲིམས་འཆར་དེ་ལ་ཨ་ནི་སྐྱོན་བརྗོད་བྱས་ཏེ་འགྲིག་མ་སོང་ད་ལབ་ནས་དེ་རིང་གང་ལྟར་ཁོ་རང་བས་སྐད་ཆ་བཤད་ཡོད་དོ། ད་འགྲིག་མ་སོང་ད་མ་ཡིན་པ་ད་གང་ལྟར་དེ་གི་སྐྱོན་བརྗོད་བྱས་དེ་ལ་ཨ་ནི་ཁོ་རང་རྩ་བ་ཉིད་ནས་དགའ་མ་སོང་ལབ་ནས་དེ་རིང་གང་ལྟར་བས་སྐད་ཆ་དེ་འདྲ་ཊམ་གྱིས་བཤད་ཡོད་འདུག་བ། རེད་བ། ཨ་ནི་དེ་འདྲ་བས་དེ་སྐད་ཆ་བཤད་ཙམ་མ་ཡིན་པ་ཁ་ལ་ད་ཅིག་གང་ལྟར་མ་དགའ་བའི་རྒྱུ་མཚན་དང་རྡོག་རྡོག་གང་ལྟར་ད་ཅིག་གལ་སྲིད་འདི་གི་ཁྲིམས་འཆར་དེ་ལ་ད་ཅིག་སྐྱོན་བརྗོད་བྱེད་མཁན་ཞིག་ཡོད་བ་ན། སྐྱོན་བརྗོད་བྱེད་མཁན་ཞིག་ཡོད་བ་ན། ད་དེ་གི་སྐྱོན་བརྗོད་བྱེད་དེ་ཨི་ལོན་མ་སི་མ་རེད་ལབ། ག་རེ་ཟེར་ན། ད་དེ་ད་ཊམ་གྱི་རྒྱུ་མཚན་ག་རེ་ཟེར་ན། ད་ད་ཁ་སང་དུ་དཔལ་འབྱོར་གྱི་ཁྲིམས་འཆར་དེ་ད་ཨ་རིའི་གྲོས་ཚོགས་ནང་མ་བསྐུར་གྱི་སྔོན་ལ་ཨ་ནི་ཊམ་གྱི་ངོས་ནས་ཨ་ནི་དེ་གི་ཁྲིམས་འཆར་དེ་རྦད་དེ་ཨི་ལོན་མ་སི་ལ་གཙང་མ་གཙང་རྐྱང་བསྟན་ཡིན། རེད་བ། ད་རྦད་དེ་ག་ཟེར་དེ་ད་ཊམ་ཁོ་རང་དེ་ད་ཅིག་གཞུང་ནང་ལ་ཡོད་རྒྱུ་དེ་ད་གང་ལྟར་དེ་གི་ཁྲིམས་འཆར་དེ་ནང་ཡག་ཤོས་འགོ་ཚུགས་མཁན་དེ་ད་ཨི་ལོན་མ་སི་ཁོ་རང་ཆགས་ཀྱི་ཡོད་རེད། ད་རྡོག་རྡོག་གང་ལྟར་ཨི་ལོན་མ་སི་ངོས་ནས་ དེ་གི་ཁྲིམས་འཆར་ཚང་མ་མགོ་ཚོས་སོང་། དེ་འདྲ་སོང་ཙང་ཨ་ནི་དེ་ཚང་མ་མགོ་ཚོས་ཀྱིན་ཚོས་ཀྱིན་ལ་ཨ་ནི་ཁོ་ག་རེ་བྱུང་དེ་ལ་སྐྱོན་བརྗོད་བྱེད་ཀྱི་རེད། ད་དེ་ལ་གང་ལྟར་ཅིག་རྒྱུ་མཚན་དུ་གལ་ཅིག་མི་འདུག་ཟེར། འོ་དེ་རེད། དེ་ལ་གཞིགས་བྱས་ཨ་ནི་ཁོ་རང་རྦད་དེ་ད་ཅིག་ཁ་ལོ་ད་ཅིག་དགའ་མེད་བ། ཡང་མ་དེ་གི་བྱེད་སྟངས་དང་གང་ལྟར་དེ་ག་ལ་སྐྱོན་བརྗོད་བྱེད་སྟངས་དེ་འགྲིག་མ་སོང་ད་ལབ་ནས་དེ་རེད། གང་ལྟར་སྐད་ཆ་རང་ད་ཁ་ཟེར་དེ་ཨ་རི་སྲིད་འཛིན་ཌོ་ནལ་ཊམ་གི་ནས་གང་ལྟར་ཅིག་བཤད་བཞག་ད་ཌོ་ནལ་ཊམ་སྐད་ཆ་དེ་ལབ་ཚར་རེད་བྱས་ད་ག་རང་ཡང་ད་ག་རང་ལ་ལམ་སང་ཨ་རིའི་ཚོང་པ་ཆེན་མོ་ཨི་ལོན་མཱསྐ་ནས་ཨ་ནི་དེ་ལ་ལམ་སང་ལན་ཞིག་བརྒྱབ་འདུག་བ། ཨ་ནི་ད་དེ་གི་ལན་ད་དུང་གང་ལྟར་ཅིག་ད་ཨི་ལོན་མཱསྐ་ཁོ་རང་གི་ཁ་ལོ་ད་ཅིག་གང་ལྟར་ད་བདག་བཟུང་བྱས་དེ་ད་ཅིག་སྤྱི་ཚོགས་དྲ་རྒྱ་ཅིག་བ། ད་དེ་སྔོན་མ་ཡིན་ན་ཊུའི་ཊར། ད་དེ་རྗེས་ལ་ཁོ་རང་གི་མིང་གསར་པ་བཏགས་བྱས་X་ལབ་མཁན་དེ་འདྲའི་སྤྱི་ཚོགས་དྲ་རྒྱ་ཅིག་ཡོད། ད་དེ་གི་སྤྱི་ཚོགས་དྲ་རྒྱ་ནང་ལ་ཨ་ནི་ཨི་ལོན་མཱསྐ་ནས་ཡི་གེ་ཅིག་ག་རེ་བྲིས་ཟེར་ན། ད་དེ་ད་ལྟ་ངས་ལ་ཁ་ཟེར་དེ་ཊམ་གི་ངོས་ནས་ག་ད་དེ་གི་ཁྲིམས་འཆར་དེ་གཙང་མ་གཙང་རྐྱང་ཨི་ལོན་མཱསྐ་ལ་བསྟན་ཡིན་ལབ་བྱས་ག་ད་སྐད་ཆ་བཤད་སོང་། ད་དེ་ག་ད་སྐད་ཆ་སོ་རྦད་དེ་རྫུན་མ་རེད་ཟེར་དུས་རྩ་བ་ནས་བདེན་པ་མ་རེད་ཟེར། ག་རེ་ཟེར་ན་ཊམ་གི་ངོས་ནས་དེ་གི་ཁྲིམས་འཆར་དེ་ཨི་ལོན་མཱསྐ་ལ་རྩ་བ་ནས་བསྟན་མ་སོང་ཟེར། ད་དེ་གི་ཁྲིམས་འཆར་ནང་ག་རེ་ག་རེ་ཡིན་མིན་པ་དེ་ཀློག་ཡ་ད་བཞག་ཤོག་ཟེར་པ་དེ་བསྟན་ཁོ་རང་མ་སོང་ཟེར་ཞུ་བ། ཨ་ནི་པ་ཨི་ལོན་མཱསྐ་ལ་མ་བསྟན་ཙམ་མ་ཡིན་པ་དེ་ལས་དེ་གལ་ཆེ་དེ་ད་དེ་གི་ཁྲིམས་འཆར་དེ་ཨ་རིའི་གྲོས་ཚོགས་ནང་ཁུར་ཡ་རོ། དེར་སོང་ཙང་གྲོས་ཚོགས་ཚོགས་མི་ངོས་ནས་ད་དེའི་ཁྲིམས་འཆར་དེ་གང་ཞེ་དྲག་མགོ་ཚོས་ཡ་མ་རེད། ག་ད་ཁོང་ཚོ་ལ་དཔེ་དེ་ཀློག་ཡ་དེ་ཁྲིམས་འཆར་དེ་ནང་ག་རེ་ག་རེ་ཡིན་མིན་གང་ལ་ཅིག་ལྟ་ཡ་དེ་ཚོ་གང་ལྟར་ཀློག་ཡ་དེ་ཚོ་ཁོ་རང་རག་ཡ་མ་རེད། དེར་སོང་ཙང་ད་གང་ལྟར་ཌོ་ནལ་ཊམ་ངོས་ནས་དེ་འདྲ་ཅིག་ཁྲིམས་འཆར་ཁོ་ལ་བསྟན་པ་ལ་རྦད་དེ་རྫུན་མ་རེད་ལབ་ནས་དེ་འདྲ་གང་ལྟར་དཔེ་ད་ལན་ཞིག་རྒྱག་ཨ་ནི་དེ་འདྲ་ལན་རྒྱག་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ག་དེ་ད་ཅིག་ཨི་ལོན་མཱསྐ་ངོས་ནས་ལམ་སང་ཕར་ཌོ་ནལ་ཊམ་རྦད་དེ་ད་སྐྱོན་བརྗོད་ཞེ་ན་ཚོ་བྱས་ཏེ་སྐྱོན་བརྗོད་ག་རེ་བྱས་ཟེར་ན། ད་རྦད་དེ་ཌོ་ནལ་ཊམ་དེ་ག་ལོ་ད་ཅིག་བཀའ་དྲིན་བསམ་ཤེས་མེད་རྒྱུ་མི་ཅིག་རེད་ཤག་རོ། ད་རྦད་དེ་ཁ་ཟེར་དེ་ད་ད་ལས་ད་ཨ་རིའི་སྲིད་འཛིན་གྱི་འོས་བསྡུ་ནང་ལ་ཌོ་ནལ་ཊམ་ལ་དེ་ད་ཅིག་འོས་ཀྱི་རྒྱལ་ཁ་ཐོབ་པའི་དེ་ཨི་ལོན་མཱསྐ་རོགས་པ་བྱས་ནས་ཐོབ་རེད། རོ། གལ་སྲིད་ཨི་ལོན་མཱསྐ་ཁོ་རང་གི་རོགས་པ་མ་བྱས་ན་ཌོ་ནལ་ཊམ་ལ་ད་དེ་སྲིད་འཛིན་འོས་བསྡུ་ཐོབ་ཡ་ཁོ་ན་ཡོད་མ་རེད། ད་དེ་ད་དུང་གང་ལྟར་ཨི་ལོན་མཱསྐ་ནས་ཁ་ལོ་ད་ཅིག་དང་པོ་དེ་ལ་པེ་ཤག་ཞེ་པོ་བཏང་རོགས། རྦད་དེ་ཕལ་ཆེར་ཌོ་ལར་ས་ཡ་250་དེ་བཏང་རོགས། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཅིག་འོས་བསྡུ་དང་འབྲེལ་བའི་ཐོག་ནས་ལས་ཀ་མང་པོ་ཞེ་པོ་ཅིག་ཨི་ལོན་མཱསྐ་བྱས་རོགས། དེ་འདྲ་སོང་ཙང་ཨ་ནི་ཁོ་རྦད་དེ་སྲིད་འཛིན་ལ་ལངས་ཐུབ་པའི་ཁོ་རང་ཨི་ལོན་མཱསྐ་བཀའ་དྲིན་རེད། དེ་འདྲ་སོང་དེ་ཚོ་ཚང་མ་གང་ལྟར་ཁོ་ཡི་བཀའ་དྲིན་ཚོར་གི་མི་འདུག་རེད་བ། ཨ་ནི་ད་དེ་ལས་དོན་རྦད་དེ་སྐྱོན་བརྗོད་ཞེ་ན་ཚ་བ་ཞིག་ག་རེ་བྱས་ཟེར་ན། ཨ་ནི་ཊམ་ལབ་མཁན་དེ་ད་ལྟ་སྔོན་མ་ད་ཨ་རིའི་ནང་དེ་ཁ་ལོ་ད་ཅིག་གང་ལྟར་བུད་མེད་ལ་བཙན་གཡེམ་དང་ཡང་མ་གང་ལྟར་བུད་མེད་ལ་དེ་ད་ཅིག་འཁྲིག་སྤྱོད་དང་འབྲེལ་བའི་ཐོག་ནས་ཏིག་གང་ལྟར་ད་ཅིག་ཁྲིམས་འགལ་གྱི་ལས་ཀ་ཞིག་དེ་གང་ལྟར་མི་ཞིག་འདུག་བ། ད་དེ་ན་ཁོ་ཕལ་ཆེར་ད་རྗེས་ལ་གང་ལྟར་ད་བཙོན་ཁང་བཅུག་བཙོན་ཁང་ནས་ཁོ་རང་གང་ལྟར་རང་ཤི་རྒྱག་རྒྱུ་གང་ལྟར་ཅིག་རྒྱབ་སོང་། ད་དེའི་སྐབས་མི་དེ་དང་ཌོ་ནལ་ཊམ་གཅིག་པ་རེད། ད་རྡོག་རྡོག་བཤད་ན་གང་ལྟར་དེའི་གི་མི་དེ་གི་དེ་ད་སྔོན་མ་ཁྲིམས་ཁང་གི་ལས་ཀ་མང་པོ་བྱས། ད་དེ་ཚོ་ནང་ལ་ཌོ་ནལ་ཊམ་འབྲེལ་བ་ཡོད་ད་ལབ་ནས་དེ་གང་ལྟར་དཔེ་ཡི་གེ་དེར་བྲིས། དེ་རིང་སྐྱོན་བརྗོད་ཨི་ལོན་མཱསྐ་བྱས་འདུག་དེ་ནས་ད་དེའི་དོན་དག་མི་དེ་མིང་ལ་ཇེ་ཧྥི་ཨེ་སི་ཊོན་ལབ་ནས་དེ་གང་ལྟར་མི་ཞིག་རེད་བ། ད་དེ་གི་མི་དང་ཨི་ལོན་མཱསྐ་ག་ཚོད་དེ་ཊམ་གཉིས་འབྲེལ་བ་ཡོད་རེད། དཔེར་ན་འབྲེལ་བ་ཡོད་ཡོད་ད་དེ་ཊམ་གི་དེ་ད་ཅིག་སྤྲོ་སྐྱིད་ཁང་དང་མ་རི་ལོ་གོ་ལབ་ནས་སྤྲོ་སྐྱིད་ཁང་རེད་བ། ད་དེ་གི་སྤྲོ་སྐྱིད་ཁང་ནང་ལ་ད་ཊམ་དང་དེ་མི་དེ་མཉམ་དུ་འདུག་བ། རོ། དེར་སོང་ཙང་གང་ལྟར་ཁོ་གཉིས་ད་དེ་འདྲའི་འབྲེལ་བ་ཡོད་རེད་ད་ལབ་ནས་དེ་འདྲ་གང་ལྟར་དཔེ་སྐྱོན་བརྗོད་དེར་བྱས་འདུག་བ། རོ། དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་དེ་ཤལ་ཨི་ལོན་མཱསྐ་ཡང་ག་ལ་གང་འཚམ་ཅིག་ང་རེད་བ། ཨ་ནི་ང་རེད་ཙམ་མ་ཡིན་པ་རྦད་དེ་སྐྱོན་བརྗོད་བྱེད་སྟངས་ཚོ་རྦད་དེ་ཆུང་ཆུང་དེར་གལ་རིམ་དང་ག་ལ་གང་འཚམ་ཞེད་སྣང་ཚ་པོ་རེད། དེར་སོང་ཙང་ནི་ད་ག་ད་དང་པོ་དེ་ལ་ཨི་ལོན་མཱསྐ་དེ་འདྲ་སྐྱོན་བརྗོད་བྱས་རོ། ད་དེ་འདྲ་སྐྱོན་བརྗོད་ཞེད་སྣང་ཚ་པོ་ཨི་ལོན་མཱསྐ་བྱེད་སྐབས་སུ་ཨ་ནི་ཊམ་དེ་ད་མི་གང་རེད་མ་གཏོགས་མགོ་ཚོས་རེད་བ། གལ་ཏེ་ང་མེད་ད་སུ་གང་ཅིག་བརྩི་གི་མེད་ལ། ད་གང་ལྟར་ང་གང་ལ་སུ་ཞིག་གང་ལྟར་ལྟ་གི་མེད་ལ་དེ་འདྲ་གང་ལྟར་མི་རོ། དེར་སོང་ཙང་ལམ་སང་ཊམ་གྱིས་ཕར་ཨི་ལོན་མཱསྐ་ལ་སྐྱོན་བརྗོད་ག་རེ་ཟེར་ན། ད་གང་ལྟར་ཁ་སང་དུ་སྤྱིར་བཏང་ཨི་ལོན་མཱསྐ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་ནས་མར་འཐེན་ཏེ་ཁོ་རང་སྤྱིར་བཏང་གི་ཅིག་རྩ་དགོངས་ཞུས་བ། རྩ་དགོངས་ཞུས་ཙམ་མ་ཡིན་པ་ད་འདི་རྦད་དེ་སྤྱིར་བཏང་ང་ཚོ་ནམ་རྒྱུན་གཞུང་འབྲེལ་དང་མཐུན་པའི་ཐོག་ནས་ཅིག་རྩ་དགོངས་ཞུས་ཡོད་དེ་རེད། ཅིག་གནས་ཚུལ་ཁ་སང་འཐེན་སོང་། དཔེར་ན་ཁ་སང་ད་ཅིག་ཨི་ལོན་མཱསྐ་དང་པོ་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མར་འཐེན་པའི་སྐབས་སུ་ད་དེའི་སྐབས་སུ་མཛད་སྒོ་སོགས་ཆུང་ཆུང་ཚོགས་སོང་ང་། མཛད་སྒོ་ཆུང་ཆུང་ཚོགས་ཡ་དང་ལ་ཊམ་གྱི་ངོས་ནས་རྦད་དེ་ཨི་ལོན་མཱསྐ་ལ་གསེར་གྱི་ལྡེ་མིག་འདྲ་བོ་ཞིག་སྤྲད་སོང་ང་། ད་གང་ལྟར་ཅིག་ཕར་འབྲེལ་བ་ཡག་པོ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་ཨི་ལོན་མཱསྐ་གང་ལྟར་ད་ཅིག་ཊམ་གྱི་གཞུང་ནས་མར་འཐེན་པ་ཡིན་ན་ཁོ་ད་དེ་སྤྱིར་བཏང་གི་འཐེན་ཙམ་ཞིག་མ་གཏོགས་ད་རུང་རྦད་དེ་ཊམ་གཞུང་དང་ཨི་ལོན་མཱསྐ་གཉིས་བར་ལ་ཞེ་པོ་འབྲེལ་བ་ཡོད་པ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཨི་ལོན་མཱསྐ་ངོས་ནས་ཊམ་ལ་མུ་མཐུད་གང་ལྟར་ད་ལམ་སྟོན་བྱས་ཡིན་པའི་དེ་འདྲ་གང་ལྟར་དཔེ་འགྲེལ་བཤད་དང་དེ་འདྲ་གནས་ཚུལ་ཁ་སང་ཐོན་སོང་ང་། ད་ཡིན་ན་ཁ་སང་དེར་དེ་ནས་ད་ཁ་སང་ཚེས་5་གི་ཉིན་སོགས་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ག་རེ་ཟེར་ན། ད་ཨི་ལོན་མཱསྐ་རྩ་དགོངས་ཞུས་ཏེ་གལ་མ་རེད། ད་ཁོ་ངའི་སྤུན་ཡིན་ལབ་ད། རོ། ད་ཁོ་ཐོག་ད་དུང་ཁོ་སྤུན་ཡ་དེ་ག་ཚོད་ཁོ་ཅིག་འཇོན་གྱི་མེད་པ་ཡང་མ་ཁོ་ལ་གང་ལྟར་ད་ཅིག་ནུས་པ་སོགས་མེད་པའི་ཐོག་ནས་ཁོ་ངའི་སྤུན་ཡིན། རོ། སྤུན་ཡ་ཙམ་མ་ཡིན་པ་ད་གང་ལྟར་ད་ག་ཟེར་དེ་ཨི་ལོན་མཱསྐ་དེར་ད་ཅིག་ཀམ་པ་ནི་ཡང་མ་གང་ལྟར་ཚོང་གཉེར་ཁང་ད་ཊེ་སི་ལ་ཉན་ཅིག་བ་ནང་ཚོ་གློག་གི་མོ་ཊ་སོགས་ལོ། ད་དེ་གི་གློག་གི་མོ་ཊ་ཚོ་ད་ཅིག་ཨ་རིའི་མི་མང་ཉོ་ཨ་རིའི་མི་མང་ཉོ་ཡ་ཙམ་མ་ཡིན་པ་ད་གང་ལྟར་ཅིག་མི་མང་པོ་ཉོ་ཡས་སྒང་ལ་ཨ་ནི་ཨི་ལོན་མཱསྐ་གིས་ཤུགས་ཤོར་རྒྱག་བྱེད་འདུག་ད་ནི་དེ་ཤུགས་རྒྱག་སྒང་ལ་ཊམ་གྱིས་ཞེ་དྲག་གལ་བྱས་མེད་སོང་། དེ་འདྲ་སོང་ཙང་ཨ་ནི་རྦད་དེ་ཁོ་ཨི་ལོན་མཱསྐ་ཚོ་སྨྱོན་པ་འདྲ་ཆགས་ཡོད་འདུག་སོ། རྦད་དེ་ཏིག་ཞེད་སྣང་ཚ་འགྲོ་འདུག་དེ་འདྲ་སོང་ཙང་ཨ་ནི་ངའི་སྤུན་ཡིན་ད་ཟེར་དེ་རིང་གང་ལྟར་དཔེ་སྐད་ཆ་དེ་རེད་ད་ཅིག་ཊམ་བཤད་ཀྱི་འདུག་བ། རེད་བ། ཨ་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་དེ་ལས་ཏིག་ཙམ་ད་ཞེད་སྣང་ཚ་བ་ཞིག་ག་ལ་རེད་ཟེར་ན། ད་ང་ཚོ་ཨ་རིའི་གཞུང་དེ་གཞུང་ལ་གང་ལྟར་ཅིག་པེ་ཤག་ཡག་པོ་རེད། ཨ་ནི་པེ་ཤག་ཟེར་ཡ་ལ་ད་ཐབས་ལམ་ཡག་ཤོས་ཅིག་རེད། ད་འདི་ག་རེ་ཟེར་ན། ད་ཨ་རིའི་གཞུང་ངོས་ནས་ད་ཨི་ལོན་མཱ་སི་དེར་ཚོང་གཉེར་ཁང་དེ་ལ་ད་ཅིག་པེ་ཤག་མང་པོ་ཞེ་པོ་ཞིག་སྤྲད་ཡི་འདུག་བ། ད་དེ་ང་ཚོ་དེ་ཨིན་ཇི་སྐད་ཤོད་ན་གོ་ཝར་མེན་ཊི་སབ་སི་ཌི། སབ་སི་ཌི་ལབ་ཡི་སྐབས་སུ་ད་དེ་གི་གང་ལྟར་ཁོ་ཨི་ལོན་མཱ་སི་ཙམ་མ་ཡིན་པ་ད་སྤྱིར་བཏང་སྒེར་གྱི་ཚོང་པ་དང་སྒེར་གྱི་ཚོང་གཉེར་ཁང་སོགས་ལ་གཞུང་གིས་པེ་ཤག་བཏང་རྗེས་ཚོང་ཡག་པོ་བཟོ་ཡས་གང་ལྟར་ད་ཅིག་གང་ལྟར་དཔེ་ཅིག་སེམས་ཤུགས་སྤར་ཞིག་གང་ལྟར་པེ་ཤག་མང་པོ་སྤྲད་རོགས། དེ་འདྲ་སོང་ཙང་དེ་གི་རིགས་དེ་ཚང་མ་བཀག་གིན་ལ། དེ་རིགས་དེ་བཀག་ཙམ་མ་ཡིན་པ་དེ་ལས་འདི་ད་ཞེད་སྣང་ཚ་དེ། ད་ཨ་རིའི་གཞུང་ངོས་ནས་ཨི་ལོན་མཱ་སི་དེར་ད་ཅིག་ཚོང་གཉེར་ཁང་སོགས་ལ་ད་ཅིག་ཅ་ལག་སོགས་མང་པོ་ཞེ་པོ་ཞིག་མངགས་བཞག་འདུག་ཨོ་ཌར་བཏང་འདུག་རོ། ད་དཔེར་ན་འདི་ད་ཊེ་སི་ལ་ད་བཞག་བཞག་ན་དེ་ཨི་ལོན་མཱ་སི་ཡང་ད་ཁར་བར་སྣང་ཁམས་དང་འབྲེལ་ཡོད་དོན་དེར་ད་ཅིག་མི་སེར་སྲུང་སྐར་བཟོ་ཡ་སྒང་ལ་ཨི་ལོན་མཱ་སི་དཔེ་སྐད་གྲགས་རེད་བ། དཔེར་ན་ཨི་ལོན་མཱ་སི་ཀམ་པ་ནི་དེ་ད་སི་པེ་སི་ཨེག་སི་ལབ་ནི་རེད་བ། ད་དེ་བཟོ་ཡ་སྒང་ལ་གང་ལྟར་ཨ་རིའི་གཞུང་དང་ཕར་ལ་ཚོང་མང་པོ་འདུག་གང་ལྟར་ད་གཞུང་གི་ཅ་ལག་མང་པོ་མངགས་གང་ལྟར་ད་ཅིག་བར་སྣང་དང་འབྲེལ་བའི་གང་ལྟར་ལས་གཞི་སོགས་སྒང་ལ་གཞུང་དང་ཨི་ལོན་མཱ་སི་གཉིས་བར་ལ་འབྲེལ་བ་ཤུགས་ཆེ་རུ། ད་དེ་ཚོ་གང་ལྟར་འབྲེལ་བ་ཤུགས་ཆེ་རུ་གང་ལ་པེ་ཤག་མང་པོ་བཏང་རུ། ད་དེ་པེ་ཤག་དེ་ཚང་མ་བཀག་གིན་ལབ་ད། གོ་ཝར་མེན་ཊི་ཀོན་ཊེག་ཊི་ལབ་རེད་བ། ད་དེ་ཚོ་ཚང་མ་བཀག་གི་ཡིན་ལ་དེ་འདྲའི་སྡིགས་ར་དང་ཉེན་བརྡ་བཏང་འདུག་བ། རོ། ད་ཡིན་ན་དེ་འདྲའི་སྡིགས་ར་དང་ཉེན་བརྡ་བཏང་གི་རེད། ཨི་ལོན་མཱ་སི་ག་ལ་ཟེར་ན་འགྲིག་གི་ལ་བཀག་ལ་ཞེས་བཀག་རྐྱང་བྱེད་ལ། ད་དེ་ཤུལ་ལ་ཨི་ལོན་མཱ་སི་དེ་ག་ཅི་ལབ་ཟེར་ན། ད་ག་ཟེར་དེ་ད་ཁྲོམ་གི་ཅིག་ཨི་ལོན་མཱ་ག་ཟེར་དེ་ཨ་རིའི་གཞུང་དང་ཨི་ལོན་མཱ་སི་གཉིས་བར་ལ་ད་ཅིག་ཚོང་གི་འབྲེལ་བ་ཅིག་བཀག་ཡིན་ལབ་ཉན་ད་ཁོ་བཤད་ཙམ་མ་གཏོགས་དེ་འདྲའི་བཀག་ཡ་ལས་སླ་ཡང་ཡ་མ་ལ། ག་ཟེར་ན་དཔེར་ན་ཅི་ལྟར་ན་ད་ཨི་ལོན་མཱ་སི་ཟེར་རྒྱུ་དེ་ད་ཅིག་ད་ཕ་ལེ་ཕ་ཁ་ཚ་ཨི་ལོན་མཱ་སི་དེར་ད་ཅིག་ད་ལྟ་བར་སྣང་ཁམས་དང་འབྲེལ་བ་ཡོད་རྒྱུ་དེར་ད་ཅིག་ཚོང་གཉེར་ཁང་ད་སི་པེ་སི་ཨེག་སི་ལབ་ཉན་སོ་ཨ་རིའི་གཞུང་ལ་ཞེ་པོ་ཞིག་དགོས་མཁོ་ཆེ་ལ། ད་དེ་ཚོ་གང་ལྟར་མེད་དུ་མི་རུང་བ་འདྲ་བོ་ཆགས་སོང་། དེ་འདྲ་སོང་ཙང་དེ་ཚོ་ལམ་སང་བཀག་ཐུབ་ཡ་དེ་ཡ་མ་ལ། དེ་འདྲ་སོང་ཙང་གང་ལྟར་ཁྲོམ་གྱིས་བཀག་གིན་ལབ་ན་གང་ལྟར་ཅིག་གང་ལྟར་ཁོ་ལམ་སང་བཀག་ཐུབ་མེད་སོང་ཙང་ཨ་ནི་ཨི་ལོན་མཱ་སི་ནས་དེ་འདྲ་གང་ལྟར་བོད་ཡང་ལན་ཤོར་ཅིག་གང་ལྟར་ཅིག་སྐྱབས་བྱེད། ད་དེ་དཔེར་ན་ད་ཁྲོམ་ག་ལབ་ཟེར་ན་ད་ཨི་ལོན་མཱ་སི་གི་ཚོང་གཉེར་ཁང་ད་དེ་འདྲའི་པེ་ཤག་མང་པོ་བཏང་དེ་འདྲའི་གང་ལྟར་བོད་ད་ཅིག་ཚོང་རྒྱག་སོང་ཉི་མ་བའི་ཌེན་སྐབས་སུ་ག་ཅིག་བཀག་ཡ་མ་རེད་ཟེར། ད་དེ་འདྲ་སོང་ད་ལྟ་ཁོའི་སྐབས་སུ་ཁྲོམ་སྐབས་སུ་བཀག་ཡ་ཡིན་མིན་དེ་འདྲའི་གང་ལྟར་བོད་ད་སྡིགས་ར་དང་ཉེན་བརྡ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཞིག་ད་ཡིན་ན་དེ་འདྲའི་སྡིགས་ར་ཉེན་བརྡ་བཏང་ད་ཨི་ལོན་མཱ་སི་ལས་སླ་བོ་གང་ལྟར་མགོ་ཅིག་རྩ་བ་ཉིད་གང་ལྟར་སྒུར་གི་མི་འདུག་ད་དེ་དཔེར་ན་དཔེ་མགོ་སྒུར་གི་མེད་པ་ད་དེ་ཕལ་ཆེར་ཆུ་ཚོད་དེ་ལ་ཚ་དེ་ལ་ཚ་ཆུ་ཚོད་ཁ་ཤས་རྗེས་ལ་ཨི་ལོན་མཱ་སི་སྐད་ཆ་ཡང་ཞེད་སྣང་བཟོ་ཞིག་ག་ལ་ཟེར་ན་ད་ཁྲོམ་དེ་གནས་དབྱུང་བཏང་དགོས་ལ་ད། ཨིན་ཇི་སྐད་དུ་མ་སོང་ན་ཨིམ་པིཆ་མེན་ཊི་བཏང་ལོ། ཁྲོམ་གནས་དབྱུང་བཏང་ཨ་ནི་ཁྲོམ་གྱི་ཚབ་ལ་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་བཞག་དགོས་ལོ། འགྲོ་ཐུར་སོང་ཨ་ནི་ད་དེ་འདྲའི་གང་ལྟར་བས་ད་ཅིག་ཁ་ལོ་ད་ལན་ཞེད་སྣང་ཚོ་རྒྱག་གི་ཡོད། ཨ་ནི་དེ་འདྲའི་ལན་ཞེད་སྣང་རྒྱག་དེ་འདྲའི་ལན་ཞེད་སྣང་ཚོ་རྒྱག་ས་མ་ཡིན་པ་དེ་གི་མཉམ་དུ་ད་དོན་དེ་ད་ཨི་ལོན་མཱ་སི་ངོས་ནས་ཨ་ནི་ཁྲོམ་ལ་ཕར་ད་ཅིག་འགྲན་བསྡུར་བཏང་ཡང་མིན་ཁྲོམ་ལ་ཕར་གང་ལྟར་ཁ་གཏད་ཅིག་བཅག་ཡ་གི་ཆེད་དུ་ད་ཨི་ལོན་མཱ་སི་ཁོ་རང་གི་ངོས་ནས་ཆབ་སྲིད་ཚོགས་པ་བཟོ་ཡིན་ལབ། ཨིན་ཇི་སྐད་དུ་མ་སོང་ན་པོ་ལི་ཊི་ཀལ་པར་ཊི་བཟོ་ཡིན་ལབ། ད་གང་ལྟར་ཁོ་རང་གི་ད་ཆབ་སྲིད་ཚོགས་པ་བཟོས་རྗེས་ཨ་ནི་ཁྲོམ་ལ་གང་ལྟར་ཅིག་ཁ་གཏད་བཅག་ཡ་མིན་དེ་ཡང་ཁོ་དེ་འདྲའི་གང་ལྟར་གྲ་སྒྲིག་བྱས་ཡོད་ཡི་གེ་དེ་བྲིས་འདུག་བ། དཔེར་ན་དེ་འདྲའི་ཡི་གེ་བྲིས་ཡ་ཚོ་ལ་མི་མང་པོ་རྒྱབ་སྐྱོར་བྱས་ཤག་ལ། ད་དེ་ཡག་ཤོས་ལ་ད་ཁྱེད་རང་རང་གི་ཅིག་ཆབ་སྲིད་ཚོགས་པ་བཟོས་རྗེས་ཨ་ཁྲོམ་ལ་ཁ་གཏད་བཅག་དགོས་ལ་དེ་འདྲའི་གང་ལྟར་བས་བསམ་ཚུལ་ཞིག་མང་པོ་འདུག་ལ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་ལྟ་ཟེར་ལ། ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨ་རི་གི་ཚོང་པ་ཆེན་མོ་ཨི་ལོན་མཱ་སི་ཁོ་གཉིས་བར་གྱི་ད་འབྲེལ་བ་དེ་ག་ལ་གང་འཚམ་ཅིག་ཞེད་སྣང་ཚ་བོ་ཞིག་གང་ཡོད་བ། ཡང་མ་གང་ལྟར་ཁོ་གཉིས་འགལ་ཟླ་དེ་ད་ག་ལ་གང་འཚམ་རྦད་དེ་ཚད་མཐོ་བོ་ཞིག་གང་ལ་ཡོད་དེ་རེད། གང་ལྟར་བོད་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་དང་ཁ་ཟེར་དེ་ད་ཨི་ལོན་མཱ་སི་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་གཉིས་བར་དེ་ད་ཅིག་རྙོག་དྲ་བྱུང་ཡས་ཡང་མ་གང་ལྟར་ཁོ་གཉིས་བར་ལ་ད་ཅིག་འགལ་ཟླ་བྱུང་ཡས་ཅིག་རྒྱུ་རྐྱེན་གཙོ་བོ་དེ་ད་ཁ་སང་དུ་བ་ཅིག་ད་ཨ་རིའི་གྲོས་ཚོགས་ནང་ལ་ད་ཁྲོམ་ངོས་དེ་ད་ཅིག་དཔལ་འབྱོར་དང་འབྲེལ་བ་གྱི་ཁྲིམས་འཆར་དེ་ཙམ་མ་ཡིན་པ་ད་དེ་ལས་འདི་ཞེད་སྣང་ཚ་དེ་ད་གང་ལྟར་ཁྲོམ་དང་ཁྲོམ་གྱི་རྒྱབ་ལོགས་ལ་ཡོད་རྒྱུ་དེ་ད་ཅིག་སྤྱི་མཐུན་ཚོགས་པ་དེ་ད་ཅིག་གྲོས་ཚོགས་ཚོགས་མི་མང་པོ་ཞེ་པོ་ཅིག་ངོས་ནས་ད་ཅིག་ཚོང་གི་སྒང་ནས་ཡིན་ན་རེད། གང་ལྟར་ད་ཅིག་ཁྲིམས་ཀྱི་ཐོག་ནས་ཁོ་ཚོ་ཕར་འཆར་གཞི་ག་རེ་བཏོན་སོང་ན་ད་འདི་ཨི་ལོན་མཱ་སི་དེར་ད་ཅིག་གློག་གི་མོ་ཊ་ཞིག་བཟོས་པ་ད་ཊེ་སི་ལ་ལབ་མཁན་དེ་མོ་ཊ་རེད། ད་དེ་གི་མོ་ཊ་དེ་ག་ལོ་ད་ཅིག་ཁྲོམ་ར་ནང་འགྲོ་ཆོག་མ་བསྡད་སོང་། ཨ་ནི་དེ་གི་མོ་ཊ་ཚོ་ལ་གྱོང་ཞེ་པོ་རག་ཡ་དེ་འདྲ་གང་ལྟར་བས་ཁྲིམས་འཆར་དེར་བཟོ་ཡི་འདུག་ལ། ཤོག་དེ་ཚོ་ལ་བརྟེན་བྱས་དེ་གང་ལྟར་ཨི་ལོན་མཱ་སི་དགའ་གི་མེད་བ། ཨ་ནི་དེ་ཚོ་ལ་བརྟེན་བྱས་གང་ལྟར་ཨི་ལོན་མཱ་སི་ད་བས་ད་ཅིག་དཀའ་ངལ་ཞིག་འཕྲད་བྱས་ཨ་ནི་ད་ལན་རྙོག་དྲ་དེ་བྱུང་ལ། རོ། ད་ཡང་སྤྱིར་བཏང་དེ་ཙམ་མ་ཡིན་པ་སྤྱིར་བཏང་ད་ཁྲོམ་དེ་ག་ཟེར་དེ་ཨ་རིའི་སྲིད་འཛིན་ཆགས་ཚར་རྗེས་ལ་ཁྲོམ་གྱི་ངོས་ནས་ཚོང་དང་འབྲེལ་བའི་ཐོག་ནས་ཐག་གཅོད་མང་པོ་ཞེ་པོ་བྱས་ཡིན་པ། དཔེར་ན་ཅིག་རྒྱལ་ཁབ་མང་པོ་ལ་ཚོང་དང་ཁྲལ་ཞེ་པོ་རྒྱག་ཡ་བཟོ་ར། ཨ་ནི་ཚོང་གི་ཐོག་ནས་དཔེ་ཁ་ད་ཅིག་དཀའ་ངལ་ཞེ་པོ་འཕྲད་དེ་རིགས་ཀྱི་ཐག་གཅོད་མང་པོ་བྱས་ཡིན་པ་རོ། ད་དེ་ག་ད་ཐག་གཅོད་བྱས་སོང་ནའང་ལ་ཨི་ལོན་མཱ་སི་དང་ཁྲོམ་གཉིས་ཞེ་དྲག་མཐུན་གྱི་མི་འདུག་བ། རོ། དཔེར་ན་ད་ཅིག་ཨི་ལོན་མཱ་སི་དང་ཁྲོམ་མཐུན་གྱི་མེད་པ་དང་དཔེར་ན་དེའི་སྐབས་སུ་ཁྲོམ་གྱི་ངོས་ནས་དཔེར་ན་ཁ་ཚ་རྒྱལ་ཁབ་མང་པོ་ལ་ཁྲལ་དེ་རྒྱག་འགོ་བཙུགས་སྐབས་སུ། དེའི་སྐབས་སུ་ཁྲོམ་ངོས་ནས་ལམ་སང་དེ་ཁ་ཚ་ཨི་ལོན་མཱ་སི་ངོས་ནས་ལམ་སང་ཁྲོམ་ལ་དེ་སྐྱོན་བརྗོད་བྱས་ཡ་མ་རེད། དེ་ནས་དེའི་སྐབས་སུ་ཨི་ལོན་མཱ་སི་དང་སུ་ཐུག་རེད་ལབ་ན། ད་དེ་གི་ཚོང་གི་ཁྲལ་རྒྱག་ག་ རྒྱབ་ལོགས་ལ་ག་ད་ལྟ་ཁྲོམ་གི་དེ་རིང་ཁ་ཚོང་གི་ཁྲལ་རྒྱག་གི་རྒྱབ་ལོགས་ལ་ཕར་ལམ་སྟོན་བྱས་ནས་རྒྱབ་ལོགས་ལ་ཐབས་ཇུས་བཏིང་མཁན་གྱི་དེ་ད་ཅིག་མི་དེ་ཚོ་དང་ཨི་ལོན་མཱ་སི་གཉིས་ཞེ་པོ་འཁྲུག་སོང་། དེ་སྐབས་སུ་ད་དེ་ད་ཁ་སང་ཚེས་5་གི་ཉིན་ཚོ་ལ་ཁྲོམ་དང་ཨི་ལོན་མཱ་སི་ཕར་ཚུར་འཁྲུག་པ་ན་ད་ཡང་དེ་སྐབས་སུ་ཁོ་གཉིས་འཁྲུག་རོགས་པས་དེ་རོ། དེར་སོང་ད་དོ་དོ་ག་དེ་སྐབས་སུ་ཁོ་ཨི་ལོན་མཱ་སི་གི་མངོན་གསལ་དོད་པོ་དང་ཁྲོམ་ལ་སྐྱོན་བརྗོད་མ་བྱས་ཙམ་ཞིག་མ་གཏོགས་གང་ལྟར་ད་ཅིག་འདི་ག་ཁྲལ་རྒྱག་ཡ་དེ་ག་ལ་ཁོ་དགའ་ཡི་མི་འདུག་ག་དགའ་ཡི་མི་བ་དེ་གང་ལྟར་ད་དེ་གི་བའི་ཐབས་ཇུས་བཏིང་ནས་དེ་རྒྱབ་ལོགས་ལ་གང་ལྟར་བའི་ལམ་སྟོན་བྱས་ཚུལ་ལ་ཨི་ལོན་མཱ་སི་རྩ་བ་ནས་དགའ་ཡི་མི་འདུག་བས་དེ་སྐྱོན་བརྗོད་ཞེ་པོ་བྱས་དུས་སྐབས་སུ་དཔེར་ན་ད་ཁོ་རང་གི་མིང་ནས་དྲན་པ་བརྗེད་དུ་གང་ལྟར་དེ་ལམ་སྟོན་བྱས་རོགས་ད་ཐོག་ད་དེ་ཚོ་ནི་དགའ་ཡི་མི་འདུག་རོགས། དེ་འདྲའི་ག་ད་གནས་སྟངས་མང་པོ་ཞིག་ལ་གཞིགས་བྱས་ད་གང་ལྟར་ཨི་ལོན་མཱ་སི་དང་ཁྲོམ་དེ་ཚོ་ནི་འཁྲུག་ཡ་འགོ་བཙུགས་ཚར་རོགས། ཨ་ནི་དེ་ཚོ་འཁྲུག་ཡ་འགོ་བཙུགས་ནས་ད་གང་ལྟར་མཐའ་མ་ག་ལོ་ད་ཅིག་བའི་མེ་ངོ་མེ་དེ་འབར་རེད། ཨ་ནི་མཐའ་མ་གང་ལྟར་བའི་ད་ཅིག་ཁ་ལོ་ད་ཅིག་ཁ་ལོ་ད་ཅིག་བམ་དེ་འབར་རེད་དེ་མདང་དགོང་ཚེས་5་ཉིན་འབར་རུ་བ། དེ་མ་གཏོགས་ད་གང་ལྟར་རྒྱུ་རྐྱེན་དེ་གང་ལྟར་སྔོན་མ་རང་ནས་བསགས་བཞག་འདུག་བ་རོ། དེར་སོང་ད་གང་ལྟར་ད་ལྟ་ཟེར་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨ་རིའི་ཚོང་པ་ཆེན་མོ་ཨི་ལོན་མཱ་སི་ཁོ་གཉིས་བར་གྱི་ད་ཅིག་འབྲེལ་བ་དེ་ཞེ་པོ་ཞིག་གང་ལྟར་ཅིག་ཚད་དམའ་བོ་ཞིག་གང་ལ་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་ནས་སྤྱིར་བཏང་ད་ཨི་ལོན་མཱ་སི་ཁོ་རང་གི་ལོ་རྒྱུས་ལྟར་ན་ཨ་ནི་སྔོན་མ་འདྲ་བོ་བྱས་ན་ཁོ་རང་ག་དུས་ཡིན་ན་ཅིག་དམངས་གཙོ་ཚོགས་པ་རྒྱབ་སྐྱོར་བྱེད་མཁན་མི་ཆགས་ཡོད་རེད་བ། རོ། ད་ཡིན་ན་ད་ལན་ཨ་རིའི་སྲིད་འཛིན་འོས་བསྡུ་ནང་ལ་ཧོབ་སྟེ་ཁོ་རང་བས་ད་ཅིག་ཞེ་པོ་སེམས་མོ་ཅིག་འགྱུར་བ་འགྲོ་རྒྱུ་ཨ་ནི་ཁྲོམ་ལ་རྒྱབ་སྐྱོར་བྱས་བྱས་རེད་བ། ད་ཡིན་ན་སྔོན་མ་དེ་འདྲ་ཡིན་པ་གང་ལྟར་རྡོག་རྡོག་གང་ལྟར་ད་ལྟའི་ཆར་ཅིག་ད་ལྟ་ཁྲོམ་གྱི་ད་སྲིད་འཛིན་ལངས་སྐབས་སུ་བསམ་བློ་བཏང་སྟངས་དང་ཨ་ནི་སྲིད་འཛིན་ལངས་ཚར་རེད་རྗེས་ནས་ད་སྲིད་འཛིན་ཐོབ་ཚར་རེད་རྗེས་ཀྱི་བསམ་བློ་བཏང་སྟངས་དང་སྲིད་ཇུས་འདི་དང་མང་པོ་ཞིག་ལོགས་ཀ་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་འཁྲུག་གི་ཡོད་རེད། ད་དེ་ཡང་སྤྱིར་བཏང་ད་ག་ཟེར་དེ། དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ད་ཌོ་ནལ་ཁྲོམ་ཁོ་རང་ཉེ་བོ་གྱུར་པ་ལ་འཁྲུག་གི་དེ་ད་ཌོ་ནལ་ཁྲོམ་ཁྲོམ་ལ་ཆགས་སྲིད་པ་ད་དེ་ད་སྤྱིར་བཏང་བྱས་ཁོ་ལ་ཞེ་པོ་ཧང་སང་ཡ་མ་རེད་བ། དཔེར་ན་སྔོན་མ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་སྲིད་འཛིན་ཐེངས་དང་པོ་གཅིག་སྐབས་སུ་མང་པོ་ཕུད་ཚར་རོ། མང་པོ་ཞིག་ལོགས་ཀ་ཆགས་རོ། དེ་འདྲ་སོང་ཙང་ཌོ་ནལ་ཁྲོམ་ཁོ་རང་ད་ཞེ་པོ་ཅིག་ད་དེ་དམིགས་བསལ་གྱི་ཆགས་ཡ་མི་འདུག་རོ། ད་ཡིན་ན་གང་ལྟར་ཨི་ལོན་མཱ་སི་ཁྲོམ་ཆ་ཆ་མེད་དེ་གང་ལྟར་ག་ལ་ད་དེ་ཧང་སང་གི་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་དེ་གི་མཉམ་དུ་ད་ལྟ་ཁ་ཟེར་དེ་ད་ལྟ་ཁ་སང་དུ་ཨི་ལོན་མཱ་སི་དང་ཁྲོམ་གཉིས་བར་དེ་འདྲ་ད་ཅིག་འགལ་ཟླ་བྱུང་ཡ་ནི་དེ་འདྲ་འགལ་ཟླ་བྱུང་ཡ་ཙམ་མ་ཡིན་པ་དེའི་སྐབས་སུ་ད་ལྟ་ཨི་ལོན་མཱ་སི་ཁ་ཟེར་དེ་ད་ཁྲོམ་གྱི་གཞུང་ནས་ད་ལྟ་ད་ཅིག་དེ་འདྲ་དེ་འདྲ་བྱེད་སྐབས་སུ་ཨ་ནི་ངའི་པས་ད་ཅིག་ངོ་དེབ་ནང་ལ་ངའི་ག་དེ་དང་འབྲེལ་བའི་ཐོག་ནས་ངོ་དེབ་ནང་ལ་ཡི་གེ་ཅིག་བྲིས་སྐབས་སུ་ད་ལྟ་ངའི་བརྙན་ཐུང་ལྟ་མཁན་ཡིན་ནམ་ད་ཅིག་བཏང་ནས་ངའི་ངོ་དེབ་གྲོགས་པོ་ཁ་ཤས་ཞེ་པོ་ཅིག་ཞེ་པོ་ཅིག་ལབ་ཡི་འདུག་པས་དེ་ད་ཅིག་ཁོ་མགོ་ཚོས་ཀྱི་མི་འདུག་ཁོ་སྒུར་རྒྱག་གི་འདུག་པས་དེ་ཁྲོམ་དང་ཨི་ལོན་མཱ་སི་གཉིས་ཞེ་པོ་འཆམ་པོ་ཡོད་རེད། ཁོ་གཉིས་ཅིག་པས་དེ་ག་དུས་ན་མཉམ་དུ་རེད། ཨ་ནི་ག་རེ་ཟེར་དེ་ཨི་ལོན་མཱ་སི་ག་ད་ཁ་སང་དུ་ཁྲོམ་གཞུང་ནས་འཐེན་སོང་ཡང་ད་དེ་ཁ་སང་པས་དེ་དེ་འདྲ་དེ་གས་མ་རེད་ཟེར་ངས་རང་འཐེན་འཆར་གཞི་ཡོད་ཟེར་དེ་བཤད་ལས་མང་པོ་འདུག་བ་རུ་བ། ད་ཡིན་ན་ངས་ན་དུ་ད་དེ་ད་ཆ་ལ་དོ་ཁུར་ཡོད་འདུག་ཁོ་གཉིས་ད་ག་ཚོད་འཆམ་པོ་འདུག་ད་རོ། ངས་ཁ་སང་ད་ལབ་ཡ་ལབ་ཡིན་པ་ག་ཟེར་ན་སྟག་དང་སེང་གེ་ལ་གཉིས་མཉམ་དུ་བསྡད་ཐུབ་མ་ལབ་པ་ག་ཟེར་ན་ཁོ་གཉིས་དམིགས་ཡུལ་ལོགས་ཀ་རུ་བ། ག་ཟེར་ན་ཁྲོམ་གྱི་སྲིད་ཇུས་དེ་འདྲ་དང་ཨི་ལོན་མཱ་སི་གི་ཚོང་རྒྱག་སྟངས་དེ་དཔེ་ལོགས་ཀ་ཆགས་འདུག་དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་ག་པར་མཉམ་དུ་འཐེན་གྱི་རེད། དེ་འདྲ་སོང་ཙང་ངས་འཐེན་གྱི་མ་རེད་ཁ་སང་ལབ་ཡ་ལབ་ཡིན་དེ་ནས་ཁ་ཤས་འདུག་ད་དེ་ཀྱག་ཀྱག་འགྲོ་བྱས་ནས་ཞེ་པོ་ཅིག་གང་ལྟར་བྲིས་འདུག་ད་ངས་གནས་ཚུལ་འཆམ་གྱི་ནང་ད་དེ་རིང་དུ་ང་ཚོ་ཧ་གོ་ཡོད་འདུག་ཁ་ལི་གང་ལ་གསལ་བོ་གསལ་རྐྱང་འདྲ་བོ་ཅིག་གོ་ཚིག་འདུག་ཨོ། དེ་ཕྱི་ད་དེ་ཡང་ད་ལྟ་ང་ཚོ་གནས་ཚུལ་གལ་ཆེ་བོ་ག་རེ་གོ་སོང་ད་དེ་ག་ཟེར་དེ་ད་ལྟ་ཁྲོམ་གྱི་ངོས་ནས་ད་ལྟ་དེ་ཨ་རི་གྲོས་ཚོགས་ནང་ད་ལྟ་ཅིག་ཚོང་དང་འབྲེལ་ཁྲིམས་འཆར་ཞིག་གང་ལྟར་ཅིག་ཁུར་ཡོད། ད་ལྟ་དེ་གང་ལྟར་ཁྲིམས་འཆར་ཚོ་ད་ཅིག་ད་རྒྱབ་སྐྱོར་མ་བྱས་ཙང་དེ་གི་ཁྲིམས་འཆར་ཅིག་ལམ་ལྷོང་མ་འགྲོ་ཆེད་དུ་ད་གང་ལྟར་ཨི་ལོན་མཱ་སི་ངོས་ནས་ཨ་ནི་ཨ་རི་གྲོས་ཚོགས་ནང་ལ་ཡོད་རྒྱུ་དེ་ད་ཅིག་གྲོས་ཚོགས་ཚོགས་མི་ཁ་ཤས་ལ་པེ་ཤག་བེད་སྤྱོད་བྱེད་ཉེན་ཁ་ཡོད་ལབ། ད་པེ་ཤག་བཏང་ཅིག་ག་ལ་དེ་ཚོ་བཀག་ཡ་ཉེན་ཁ་ཡོད་ལབ། ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ལོ་བི་ལབ་དགོས་ར། ལོ་བི་ལབ་སྐབས་སུ་ད་ཅིག་ད་ཅིག་ད་ལྟ་ཨ་རིའི་གྲོས་ཚོགས་ཚོགས་མི་དེ་རྒྱབ་ལོགས་ལ་ཚོང་པ་ཆོ་དེ་ཡོད་ར། ཁོང་ཚོ་གནོན་ཤུགས་ཤུགས་ཆེ་བས་ར། ཁོང་ཚོ་པེ་ཤག་དང་དེ་འདྲ་སྤྲད་རྗེས་ཁ་ལོ་ད་ཅིག་ཁྲིམས་དེ་འདྲ་བཟོ་མ་ཐུབ་ད་དེ་ཡོད་ར་བ། ད་དེ་དཔེར་ན་ད་ལྟ་ཨ་རི་ནང་ལ་ཨི་ཟི་རལ་གྱི་ལོ་བི་དཔེ་ཤུགས་ཆེ་བ་ར་བ། ག་ཟེར་ན་ཨ་རི་གི་གྲོས་ཚོགས་ནང་ལ་ག་དུས་ཁྲིམས་ཤིག་བཟོས་ན་ག་དུས་ཕར་གྲོས་ཆོད་བཟོས་ན་རྟག་པར་ཨི་ཟི་རལ་ལ་གང་ལྟར་ཅིག་གང་ལྟར་ཡག་ག་ཞིག་དང་ད་ལྟ་ཨི་ཟི་རལ་ལ་ཕན་ཐོགས་ཅིག་ཁོ་བཟོ་ཡོད་ར་བ། ད་དེ་བས་དེ་ཨ་རི་དང་ཨི་ཟི་རལ་གཉིས་བར་གྱི་མཐུན་ཕྱོགས་རྒྱལ་ཁབ་ཀྱི་འབྲེལ་བ་དེ་ཙམ་མ་ཡིན་པ་དེ་ལས་དེ་གཞན་ན་དེ་ལས་དེ་གང་ལྟར་གལ་ཆེ་དེ་ཨ་རི་གི་ནང་ལ་ཨི་ཟི་རལ་གྱི་ལོ་བི་ཤུགས་ཆེ་བོ་འདུག་བ། ཨི་ཟི་རལ་གྱི་ཚོང་པ་ཆེ་བོ་དང་ཨི་ཟི་རལ་གྱི་མི་གལ་ཆེ་བོ་དཔེ་མང་པོ་འདུག་རོ། ཁོང་ཚོས་ཕན་ཞེ་པོ་ཤུགས་རྐྱེན་སྤྲད་རོ། དེ་ནང་ད་ཨི་ལོན་མཱ་སི་ད་དེ་འགྲོ་བྱེད་ཡ་ད་ཅིག་ད་ཉེན་ཁ་འདྲ་ཡོད་ལ་དེ་དེ་རེད་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་གི་ཟེར་ནས་དེ་འདྲ་བྱེད་ཀྱི་མི་དེ་ཚོ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ། ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨ་རིའི་ཚོང་པ་ཆེན་མོ་ད་ཨི་ལོན་མཱ་སི་ཁོ་གཉིས་བར་གྱི་བར་ད་ཅིག་ད་དུང་དེ་དང་ཐེངས་མ་དང་གནས་ཚུལ་གཅིག་ལྷག་ཅིག་ད་དེ་ག་རེ་ཟེར་ན་ད་ལྟ་དང་པོ་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨི་ལོན་མཱ་སི་དེ་རིང་རྙོག་དྲ་བྱུང་སྐབས་སུ་དེ་སྐབས་སུ་ད་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཅིག་ཨ་རིའི་གཞུང་དང་ཨི་ལོན་མཱ་སི་གཉིས་བར་ལ་ཚོང་གི་འབྲེལ་བ་བརྒྱུད་ནས་ག་ལ་གང་འཚམ་ཅིག་རྦད་དེ་རྩིས་མེད་བཏང་ཡ་ག་ལ་གང་འཚམ་ཅིག་དཀའ་ཁག་ཡིན་དེ་སྐད་ཆ་མང་པོ་བཤད་རོགས། ད་དེ་རིང་སྐད་ཆ་མང་པོ་བཤད་ལ་བརྟེན་བྱས་ཨི་ལོན་མཱ་སི་ཚོང་གཉེར་ཁང་ཚོ་ལ་རྦད་དེ་དཔེ་མང་པོ་གྱོང་རག་ཤག་ལ། ད་དཔེ་ཤག་ག་ཅིག་ཁ་ཤས་ལས་ཀ་ཅིག་ཐེར་འབུམ་150་དེ་གྱོང་རག་ཤག་འདི་ཐེར་འབུམ་150་ནང་ནས་ཨི་ལོན་མཱ་སི་ཁོ་རང་སྒེར་ལ་ཐེར་འབུམ་20་གི་གྱོང་དེ་རག་ཤག་ད་ཐེར་འབུམ་ལས་ཀ་ཅིག་དེ་མ་རེད། ད་རྦད་དཔེ་ཆ་ཉུང་མ་རེད། ད་ས་ཡ་མ་རེད། ད་རྦད་དེ་ཧང་སང་བི་ལིན་རོ། དེ་འདྲའི་གང་ལྟར་ཁོ་ལ་གྱོང་རག་ཤག་ད་ཡིན་ན་དེ་འདྲའི་གང་ལྟར་གྱོང་རག་གི་ཡོད། ད་གང་ལྟར་ ད་རུང་གང་ལྟར་ཨི་ལོན་མཱ་སི་ད་རུང་གང་ལྟར་ཅིག་འཛམ་གླིང་ནང་ནས་ཕྱུག་ཤོས་ཀྱི་ཨང་དང་པོ་དེ་ཁོ་རང་རེད་ལོ། ད་གང་ལྟར་དེ་འདྲ་གྱོང་རེད་ལོ། དེ་སོང་ད་གང་ལྟར་དེ་འདྲའི་གང་ལྟར་ད་གྱོང་ཤུགས་ཆེ་བོ་ཞིག་རག་ཡོད། དེ་འདྲའི་གནས་ཚུལ་འདྲ་བོ་ཅིག་ཐོན་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་ཏེ། ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨ་རིའི་ཚོང་པ་ཆེན་མོ་ཨི་ལོན་མཱ་སི་ཁོ་གཉིས་བར་གྱི་ད་ཅིག་རྙོག་དྲ་སྐོར་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ཁ་གསལ་ཏེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཉེ་དུས་དེར་བཟོ་ལྟ་ཚང་མ་ཅིག་གཟིགས་རོགས་བྱེད། དེ་ཕྱི་ད་དེ་མཉམ་དུ་མཐའ་མ་དེ་ངས་བརྙན་ཐུང་བཟོས་ཡིན་བསམ་ང་རེ་བ་ཞིག་ག་རེ་ཞུ་ད་དེ་ཁ་གསལ་ཏེ། ད་གལ་སྲིད་ངའི་བརྙན་ཐུང་དེ་ཡག་པོ་མཐོང་གི་ཡོད་བ་ཡང་མ་དེ་ག་ད་ཕན་ཞིག་ཐོགས་ཡོད་ན་ཨ་ནི་ད་ཅིག་དགའ་རྟགས་སྤྲད་སོང་ཨ་ནི་མཆན་བྲིས་ཨ་ནི་དེ་ཙམ་མ་ཡིན་པ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱེད་ཐུབ་ན་ད་དེ་ང་ཚོ་ཚང་མ་ལ་ག་ད་ཕན་ཅིག་ཐོགས་སོང་ཐོར་སམ་ཚང་མ་དེ་འདྲ་བྱེད་ཐུབ་པའི་ངས་དེ་རེ་སྐུལ་ཅིག་ཞུ་ཡོད་ལགས་སོ། ཨ་ནི་ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་ག་ལེ་ག་ལེ་བཅར་ཡོང་།